སམ་བྷོ་ཊའི་དྲ་གནས་ཐོག་ལ་བོད་ཡིག་སྦྱང་མཁན་གྱི་སློབ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་ཨ་ནི་སྡེ་པ་གསུམ་པ་ཏ་སྡེ། དེའི་སྐོར་ལ་ཡང་མར་འགྲེལ་བཤད་ཞུ་གི་ཡིན། དང་པོ་དེ་ལ་ཡང་ཡི་གེ་ཏ་སྡེ་རེད་བ། ཏ་ཐ་ད་ན་ཅེས་ཡི་གེ་བཞི་ཡོད་རེད་བ། དེའི་དང་པོ་བྲིས་གནང་སྟངས་དེ། ཏ་དེ་བྲིས་དུས་འདུག་སེ་དབུ་དེ་ཕར་ཡིན་བྱས། དེ་ནས་མར་འདུག་སེ་ཁ་ཐུག་མེད་པ་བྱས་ཏོག་ཙམ་ནང་ལོགས་ངོས་ལ་ས་ཏོག་ཙམ་ཡོད་བྱས། འདིའི་ནང་ལོགས་ནས་འདུག་སེ་ཡང་བསྐྱར་ཕར་ལམ་སང་འདུག་སེ་མར་ཕབ་ན་ཐ། ཐ་བྲིས་ན་འདི་མགོ་དེ་ཕར་བྱས། མགོ་ཧ་ལས་པའི་རིང་པོ་མེད་བྱས། ནས་འདུག་སེ་བྱས། མགོ་སྒོར་ཡིན་པ་ཞིག་མགོ་སྒོར་སྒོར་རྐྱང་མེད་པ་ཏོག་ཙམ་ལེབ་ཙམ་བྱས་བྱས། འདི་འདུག་སེ་ཕར་འཐེན། འདི་མར་འཐེན། འདི་ནས་མར་འདུག་སེ་བྱ། ད་བཤད་སྲོལ་ག་རེ་བཤད་པ་འདིའི་མགོ་སྒོར་འདི་དང་འདི་ཟུར་གསུམ་འདི་གཉིས་གཉིས་ཆེ་ཆུང་འདི་སྙོམས་པོ་ཡོད་ན་ཡིག་གཟུགས་ཡག་ཆགས་རེད་ཟེར་བ་ད་འདུག་སེ་བྱས། ད་ཐ་བྲིས་ན་འདི་ཚོ་ཕར་འདུག་འཐེན་ན། མར་འདུག་འཐེན། འདུག་ཕར་འཐེན་གྱིན་འཐེན་གྱིན་འདུག་མར་ཁ་ཐུག་ཞིག་དགོས་ན་འདུག་ཐ། ན་བྲིས་དུས་འདུག་ཕར་བྱས། དེ་ནས་འདུག་མར་སྒོར་སྒོར་འདུག་བྱས་ཡར་ཅིག་བཀྱག་དེ་སྒོར་སྒོར་ཏག་ཏག་རེད། འདི་ནས་མར་འདུག་འཐེན་ན། འོ་རེད། ཏ་ཐ་ད་ན་ཞེས་ཡི་གེ་འགྲོ་སྟངས་འདི་གས་བྱས། ད་འདི་དོན་དག་འདི་ལས་ཞིབ་ཕྲ་ཅིག་མར་ཞུ་གི་ཡིན་ན། ཡིག་གཟུགས་བྲིས་ན་དུས་དང་པོ་དབུ་འདི་ཏ་གི་དབུ་འདི་འདུག་ཕར། འདི་འདྲས་ཕར་འཐེན་ན་འོ་དེ། དེ་ནས་འདི་ཟུར་ཟུར་ནས་མེད་པ་བྱས་འདི་ག་ཚིག་ནས་འདུག་ཟུར་ས་ནང་ལོགས་ནས་བྱས་འཐེན་ན། འདིའི་ཞོར་ནས་འདུག་སེ་བྱས་ལམ་སང་དེ་འདུག་བྱས་ཏ་བྱས། ཐ་བྲིས་ན་ཕར་བྱས་སྒོར་སྒོར་འདུག་ཟིན་པ་བྱས་སྒོར་སྒོར་ལེབ་ལེབ་འདིའི་ཞོར་ནས་ཕར། དེ་ནས་མར། འདི་འདུག་མར་འཐེན་ན་ཐ། ད་བྲིས་དུས་ཕར་འདུག་བྱས་འདུག་ས་ལ་བྱས་ཕར་ཁ་ཐུག་བྱས་འདུག་མར་འདུག་བྱས་དེ་འདུག་བྱས་ད། ན་བྲིས་དུས། མགོ་དེ་ཕར་བྱས། དེ་ནས་འདུག་མར་ཡོང་གི་ཡོང་གི་འདུག་སྐོར་བྱས་སྒོར་སྒོར་ཏག་ཏག་བཟོས་འདི་ནས་མར་འདུག་འཐེན་ན། འདུག་བྱས། ཏ་ཐ་ད་ན་ཞེས་པ་འདི་ཡིག་གཟུགས་འགྲོ་སྟངས་དེ་འདྲས་བྱས། ད་འདི་གས་ཀྱི་ཚིག་གྲུབ་རེ་རེ་ཞུས་པ་ཡིན་ན་ཏ་ཟེར་ལབ་དུས་ཙམ་པ་ལ། ཏ་དེ་དེ་འདུག་ཏ་འདུག་ཟེར་ཡོད་བ། ཏ་འདུག་ཟེར་ལབ་བྱས། ཏ་དེ་ལ་ཡང་ག་རེ་བྱ། དེ་ལ་ལ་ཅིག་བྱ། འདུག་བྱ་སོང་ན་ག་རེ་ཆགས་རེད། ཏ། ལ། ཏཱ་ལ། ཏཱ་ལ་ལ་བརྗོད་ཟིན། ཏཱ་ལ་ཏཱ་ལ། ཏཱ་ལ་ཏཱ་ལ། ཏཱ་ལ་ཟེར་ག་རེ་ཟེར་ན་ཤིང་སྡོང་གཅིག་གི་མིང་རེད་བ། ཏཱ་ལའི་སྡོང་པོ། ཏཱ་ལའི་འབྲས་བུ་ཟེར་བ། ཏཱ་ལའི་འབྲས་བུ་དེ་ང་ཚོས་ཟ་གི་ཡོད་རེད་བ། ག་རེ་ངང་ལག་ཟེར། ངང་ལག་ཟེར་བ། ཡང་ཨིན་ཇིའི་སྐད་ལ་བ་ན་ན་ཟེར་བ། འོ་དེ་བ་ན་ན་ཟེར་བ། དེ་དག་འདི་ལ་ཡང་འདི་སྐྱེ་སའི་སྡོང་པོ་འདི་ལ་ཏཱ་ལ། ཏཱ་ལའི་སྡོང་པོ། འདིའི་ལོ་མ་འདི་ལ་ཏཱ་ལའི་ལོ་མ། འདིའི་འབྲས་བུ་འདི་ལ་ཏཱ་ལའི་འབྲས་བུ། གང་ལྟར་སྡོང་པོ་འདི་ནས་བྱུང་ཆོག་བྱས། སྡོང་པོ་འདིའི་མིང་ལ་ཏཱ་ལ། རེད་བ། ཏཱ་ལའི་འབྲས་བུ། འོ་ཡ། འདུག་བྱས་ཏཱ་ལ། ད་ཐ་འདི་བྲིས་དུས་ཙམ་པ་ལ། ཐ་འདི་ལ་ཡག་ཏུ་ཚིག་བཟོས་པས་ན་དང་པོ་འདུག་བྲིས་ན་རེད་བ། ཐ་འདུག་བྱས། ཐ་དེ་ལ་ག་རེ་བྱ། ཐ་དེ་ལ། མ་གཅིག་བྱས། དེ་ནས་ད་འདི་མིང་ཏོག་ཙམ་རིང་ཡོང་ད་འདུག་བྱས། དེ་འདྲས་བྱ་བས་ན། ཨ་ནི་ཞུ་ད་འདུག་བྱས་ཡང་འདི་སྦྱར་སྟངས་དཔེ་བྱས་འདུག་བྱས་པས་ན་ཐབས་ཤུགས་ག་རེ་ཆགས་ཡོད་རེད་ཟེར་ན། ཐ། མ། ཐ་མ་ཁ། ཐ་མ་ཁ། ཐ་ཐ་ལ་ཡང་མ་དང་ཁ་སྦྱར་བས་ཐ་མ་ཁ། ཐ་མ་ཁ། ཐ་མ་ཁ་ཟེར་ན་ག་རེ་ཟེར་རེད་ཟེར་ན། ང་རང་ཚོས་འཐེན་ཡག་གི་ཐ་མག་ཟེར་སོང་བ་འདི་རྡོག་ཐག་འདི་མིང་གཅིག་ཐ་མ་ཐ་མ་ཁ་ཟེར་ཡོད་རེད་བ། རྡོག་ཐག་དེ་ནི། བྱས་ཙང་ད་འདི་ལ་ཡང་ང་རང་ཚོས་ཐ་མག་འདི་ལ་ཡང་ཨ་ནི་མིའི་མིང་བསྡུས་བྱས་འཐེན་ཡག་འདི་ལ་ག་རེ་ཟེར་དགོས་རེད། ཐ་མག་ཨིན་ཇིའི་སིག་རེཊ་ཟེར་བ་འདི་ལ་ཡང་ཐ་མག་ཐ་མག་ངོ་དེ་ཟེར་བ། ད་ཁོ་རའི་རྡོག་ཐག་འདི་ལ་ཡང་ཐ་མ་ཁ་ལབ་ཙང་དངོས་གནས་མིང་ད་ལྟ་འཐེན་ཡག་དེ་རྡོག་ཐག་དེ་འཐེན་གྱི་ཡོད་ཙང་ཐ་མ་ཁ་འཐེན་གྱི་འདུག་ཐ་མ་ཁ་ཟེར་ལབ་བདེ་པོ་མེད་ཙང་ལབ་བདེ་བྱས་བྱས་ཐ་མག་ཐ་མག་ཟེར་ལབ་བཞག་འདུག་བ། འོ་དེ་རེད། ཡིན་རྒྱུ་ཐ་མ་ཁ། ཐ་མ་ཁ་ཡིན་སོང་བ། ད་དེ་ནས་ག་རེ་ལས་སོང་ད། ད་དེ་འདུག་སེ། དེའི་ནང་གི་འདི་འདྲས་ཅིག་ད་དེ་ལ་ག་རེ་བྱ། དེ་ལ་ར་ཅིག་བྱ། ག་རེ་ཆགས། ད། ར། ད་ར། ད་ར་ད་ར། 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 ད་ར་ཟེར་ན་ག་རེ་ཟེར་ན། ཨ་ནི་འགྲོ་ བསྒྲིལ་ནས་འོ་མ་བཞོས་བྱས་དཀྲོགས་ནས་མར་བཏོན་དགོས་རེད་པ། མར་བཏོན་ཚར་བའི་ཁུ་བ་ཅིག་ཡོད་རེད་པ། དེ་ལ་ཡང་ད་ར། ད་ར་དེ་ཡིན་ནི་ཕྱུར་ར་བཟོ་རེད་པ། འོ་དེ་ད་ར་རེད་པ། ད་ར། ད་ར་ད་ར། མཁྱེན་སོང་། ད་ར་ད་ར་བྱས། ད་ག་རེ་ལས་སོང་ན། ན། ན་དེ་ལ་ག་རེ་སྦྱར་ན། ད་དེ་ང་ཚོ་ཚང་མ་ལ་ཡོད་རེད་པ་ད། ན་ཚ་ན་ཚ། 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 ན་ཚ་ལབ་ན་ང་རང་ཚོའི་ལུས་བདེ་པོ་མེད་པ་ཅིག་ཡོད་རེད་པ། ཨ་ནི་རྐྱེན་མང་པོ་ཅིག་ཁ་ཤས་འཁྱག་ནས་ཡོང་གི་རེད། ཁ་ཤས་ཟས་ཀྱིས་ཡོང་གི་རེད། ཁ་ཤས་ཨ་ནི་རླུང་གིས་ཡོང་གི་རེད། ད་མང་པོ་ཞེ་པོ་ཅིག་ལ་ནི་ན་ཚ། ལུས་མ་བདེ་བ་བྱས་དུས་ན་ཚ་ན་གི་ཡོད་རེད་པ། འོ་དེ་ན་ཚ་ཟེར་བའི་མིང་དེ་ལ་ཡང་ན་ཚ་ན་ཚ་ན་ཚ། འོ་འདུག་བྱས། ཨ་ནི་ད་རེས་འགྲེལ་བཤད་འོ་དེ་བྱས། ད་ད་ལྟའི་འགྲེལ་བཤད་དེ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སྡེ་པ་གསུམ་པ་ཏ་སྡེའི་ཡིག་གཟུགས་དེ་གའི་རེ་རེ་བྱས་བྲིས་སྟངས་ཞིབ་ཚགས་པོ་བྱས་མ་ཅིག་ཞུས་པ། དེ་ནས་ཨ་ནི་ཏ་སྡེའི་ཡི་གེ་ད་དེ་ག་ད་སྡེ་པ་གསུམ་པ་ཏ་ཐ་ད་ན་ས་ཡི་གེ་རེ་རེ་གི་ཡང་མིང་ཚིག་རེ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 ་བཟོ་སྟངས་ཅིག་འདུག་བྱས་ངོ་སྤྲོད་ཞུས་པ་རེད། བྱས་ཙང་དེ་གའི་དེ་ཐུགས་ལ་ཡག་པོ་འཇགས་གནང་ཡག་གི་རེ་བ་ཡོད། ད་རེས་དེ་འདྲས་ཅིག་ཡིན། བཀྲ་ཤིས་བདེ་ལེགས།